གྲོས་འཆར་དྲག་ཞན་མཉམ་དཔྱད་སྐོར་སྐར་མ་15་དང་དྲི་བ་དྲིས་ལན་སྐར་མ་10་བཅས་བསྡོམས་པས་སྐར་མ་25་ནང་ལ་ཚར་བ་གནང་རོགས། གཏམ་བཤད་པའི་ངོ་སྤྲོད་སྙིང་བསྡུས། བསྟན་འཛིན་དཔལ་སྒྲོན་ལགས་ཨ་རིའི་མེ་རི་ལེན་སློབ་གྲྭ་ཆེན་མོ་ནས་སྨན་ཞབས་ཚན་རིག་གི་སློབ་སྦྱོང་བྱས་ཤིང་། སྨན་ཞབས་ཚན་རིག་གི་ཉེ་བའི་གཙུག་ལག་རབ་འབྱམས་པ་དང་སྨན་ཞབས་གཙུག་ལག་རབ་འབྱམས་པའི་མཚན་གནས་བཞེས། མེ་རི་ལེན་ལ་ལོ་ངོ་15་རིང་ལ་གནས་སྡོད་བྱས་ཤིང་། ཕྱི་ལོ་2017་ལོར་མི་ནི་སོ་ཊ་ལ་གནས་སྤོས་བྱས། ད་ལྟ་མི་ནི་ཡ་པོ་ལིས་དམག་མིའི་སྨན་ཁང་གི་བསྟི་གནས་སུ་མཚན་ལྡན་སྨན་ཞབས་སྤེལ་མཁན་གྱི་ལས་ཀ་དང་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་བྱེད་བཞིན་པའི་ངོ་སྤྲོད་སྙིང་བསྡུས་སོ། Our first speaker is Tenzin Peldon, who will deliver a 15 minutes talk on the topic of self and others, mutual exchange, followed by a 10-minute question and answer session. Tenzin Peldon completed her nursing education at the University of Maryland School of Nursing, earning both a Bachelor and a Master's of Science in Nursing with a specialization in advanced nursing practice. She lived in Maryland for 15 years and in 2017 relocated to Minnesota. She is currently working as a certified nurse practitioner at the VA Medical Center, serving veterans with dedication and compassion. In addition to her clinical work, she also teaches Tibetan language classes at the weekend Tibetan school. This concludes the brief introduction of our speaker. Please join me in warmly welcoming Tenzin Peldon. ཚང་མ་ཡག་པོ་གསན་གྱི་འདུག་ཐོག་མར་འདི་ལ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་གུས་ཕྱག་ཕུལ་བའི་ཐོག་ཨ་ནི་ད་རེས་འདི་གར་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ཨ་ནི་འཛམ་གླིང་ཡུལ་གྲུ་ཁག་ལ་སྐུ་ངལ་འཛེམས་མེད་ཀྱི་ཐོག་རྒྱལ་བ་རིན་པོ་ཆེ་གི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་གནང་ནས་གདན་འདྲེན་ཕེབས་པར་ཨ་ནི་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་འདི་གར་ཕེབས་པའི་དགེ་འདུན་པ་རྣམ་པ་ཨ་ནི་མི་མང་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་གཏམ་བཤད་བྱེད་ཡ་འདི་གི་བརྗོད་བྱ་འདི་ལ་ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་ལབ་ནས་འོ་འདི་ཡིན། ད་ད་ལྟ་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཡས་ལ་ཨ་ནི་འདི་སྦྱོང་ཚུལ་འདི་བརྒྱུད་པ་མང་པོ་ཅིག་ཡོད་པ་འདུག་ཨ་ནི་འདིའི་ནང་ནས་གཙོ་ཆེ་གཉིས་འདི་ད་ལྟ་བདག་གཞན་མཉམ་བརྗེ་གི་སྒོ་ནས་དང་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་ད་གཙོ་ཆེ་གཉིས་འདི་འདི་གཉིས་ཆགས་ཀྱི་འདུག་ཨ་ནི་ད་ད་ལྟ་ང་རང་གིས་བཤད་བསྡད་འདི་ད་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱོང་ཚུལ་འདི་ཡིན། ཨ་ནི་ད་འདི་ཡི་བརྒྱུད་འགྲོ་འདི་ག་འདྲ་འདྲ་ཅིག་རེད་འདུག་ལབ་ན། ཨ་ནི་ད་དང་པོ་སངས་རྒྱས་བཅོམ་ལྡན་འདས་དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ནས་ཨ་ནི་སློབ་དཔོན་ཞི་བ་ལྷ། ཨ་ནི་སློབ་དཔོན་ཞི་བ་ལྷ་ནས་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་ནས་ཨ་ནི་རྗེ་རིན་པོ་ཆེ། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་འདུག་སེ་འགྲོ་ཅིག་བརྒྱུད་པ་ཆགས་བསྡད་ཤག་ཨ་ནི་ད་དང་པོ་ཐོག་མ་དེ་ལ་ད་འདི་གི་ད་ལྟ་བློ་སྦྱོང་ཚུལ་དངོས་ཁོ་རང་ལ་མ་འགྲོ་བའི་སྔོན་ལ་ད་ད་ལྟ་ཚིག་ཅིག་ཡོད་རེད་བ། དེ་ག་རེ་ཚིག་དེ་ཅིག་འགྲེལ་བཤད་ཅིག་ཞུས་ན་བསམ་སོང་། ཨ་ནི་བྱང་ཆུབ་ལབ་ཀྱི་ཡོད་རེད་བ། བྱང་ཆུབ་ལབ་དེ་བྱང་ལབ་དུས་ཨ་ནི་སྐྱོན་ཐམས་ཅད་མར་བྱང་བ། སྐྱོན་ཐམས་ཅད་མེད་པ་བཟོས་པ་དེ་བྱས། ཆུབ་ལབ་དུས་ཨ་ནི་ཡོན་ཏན་ཐམས་ཅད་ཡོན་ཏན་ཚང་མ་རྒྱུད་ལ་ཆུབ་པ་འདི་ལ་ཨ་ནི་བྱང་ཆུབ་བྱས། ཨ་ནི་བྱང་ཆུབ་ཀྱི་ད་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་རེད་ལབ་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ལབ་ན་ཨ་ནི་འདུན་པ་གཉིས་དང་ལྡན་པའི་གི་སེམས་ཤིག་ལ་ར། ཨ་ནི་འདི་ལ་བྱང་ཆུབ་ཀྱི་སེམས་ལབ་ནས་ཞུ་གི་འདུག་ཨ་ནི་འདུན་པ་གཉིས་ལབ་ན་ད་འདུན་པ་འདི་ག་རེ་ག་རེ་རེད། འདུན་པ་གཉིས་འདི་གཞན་དོན་འདུན་པ་དང་རང་དོན་འདུན་པ། གཞན་དོན་འདུན་པ་ལབ་དུས་སེམས་ཅན་གཞན་མཐའ་ཡས་པའི་གི་ཆེད་དུ་ར། ཅིག་དོན་དག་ཅིག་སྒྲུབ་དགོས་བསམ་པའི་སྦྱོར་བ་འདི་ལ་སེམས་ཅན་གཞན་གྱི་དོན་དག་ལ་ཆེད་དུ་ལས་ཀ་བྱེད་ཕན་ ད་ག་རེ་སེམས་ནང་ལོགས་ལ་ཅིག་འདུན་པ་བྱུང་བ་འདི་ལ་གཞན་དོན་འདུན་པ་བྱེད། ཨ་ནི་རང་དོན་འདུན་པ་ལབ་ན་ད་སེམས་ཅན་གཞན་ཐམས་ཅད་སྡུག་བསྔལ་ལས་བྲལ་ཐུབ་པ་བྱེད་དང་བདེ་བ་དང་ལྡན་པ་བྱེད་དུ་འདི་འདྲའི་གི་འདུན་པ་འདི་ཨ་ནི་སྒྲུབ་པའི་ཆེད་དུ་ཁོང་རྣམས་ད་འདི་སྡུག་བསྔལ་སེལ། ཡོན་ཏན་སྒྲུབ་བྱེད་ན་བདེ་བ་ཚང་མ་དང་དེ་སྡུག་བསྔལ་མཐའ་དག་དང་སེལ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནང་བཞིན་བ། ད་དེ་འདྲའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ང་སངས་རྒྱས་ཀྱི་ཡིན་ལབ། ད་ང་སངས་རྒྱས་པ་ཤོག་ལབ་ཅོ་ར། འདི་ལ་ཨ་ནི་རང་དོན་འདུན་པ། ད་བྱང་ཆུབ་ཀྱི་སེམས་ལབ་དུས་རང་དོན་གྱི་འདུན་པ་དང་གཞན་དོན་འདུན་པ་གཉིས་ཚང་བའི་གི་གཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་གཅིག་ལ། ཨ་ནི་བྱང་ཆུབ་སེམས་དཔའ་ལབ་དུས་ད་གང་ཟག་སུ་འདྲ་ཅིག་ན་འདིའི་གི་རྒྱུད་ལ་རང་དོན་འདུན་པ་དང་གཞན་དོན་འདུན་པ་གཉིས་ཚང་བའི་ཐོག་ལ་དེ་འདྲའི་ཅིག་གི་ཡོད་མཁན་གྱི་གང་ཟག་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའ་ལབ་ནས་ཞུ་གི་འདུག་ཨ་ནི་ད་བྱང་ཆུབ་སེམས་དཔའ་ལབ་དུས་སྔོན་མ་ད་ལྟ་ང་རང་འདིའི་སྒང་ལ་མ་སྦྱངས་པའི་སྔོན་ནས་བྱང་ཆུབ་སེམས་དཔའ་ལབ་དུས་དཔའ་ལབ་དུས་དཔའ་དཔའ་དཔའ་རྐྱང་འགྲོ་གི་རེད་བསམ་གྱི་ཡོད། ད་ད་ལྟ་མཇུག་ལ་ལྟ་དུས་དའོ་དཔའ་དཔའ་ལབ་ཀྱི་འདུག་འདིའི་དཔེ་དགོས་མཚན་ཆེན་པོ་རེད་འདུག་དཔའ་ལབ་དུས་ག་ནས་དཔའ་བོའི་གི་དཔའ་ཡོད་ར། སྙིང་སྟོབས་དང་ལྡན་པ། ལྷག་བསམ་དང་ལྡན་པ། ད་བྱང་ཆུབ་སེམས་དཔའ་ལབ་དུས་ད་ང་རང་ཚོའི་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ཚང་མ་ཕར་མེད་པ་བཟོས་བྱས། ད་འདི་དང་རྒྱལ་ཁ་ཐོབ་ནས་འདི་དང་འཛིང་ནས་རྒྱལ་ཁ་ཐོབ་དུས་འདི་འདྲ་ཅིག་ལ་དཔའ་བོ་ལབ་ནས་ཞུ། ད་ང་ཚོ་མིང་བཏགས་ཡོད་ར། ད་འདི་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ལབ་དུས་ད་འདི་འདྲ་གི་དཔའ་བོ་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའ་ཟེར། ཨ་ནི་ད་བྱང་ཆུབ་ཀྱི་སེམས་ད་འདི་ལ་སྨོན་སེམས་དང་འཇུག་སེམས་ལབ་ནས་གཉིས་འདུག་ད་སྨོན་སེམས་ལབ་དུས་ད་སེམས་ཅན་གྱི་དོན་དག་ལ་ལས་ཀ་བྱེད་དགོས་བསམ་ཡས་ཀྱི་སེམས་ནང་ལོགས་ལ་མོས་པ་ཅིག་ཡོད་ལ་ངས་བྱེད་དགོས་བསམ་ཡས་དེ་འདྲའི་འདི་ལ་སྨོན་སེམས་བྱེད་ད། ཨ་ནི་འཇུག་སེམས་ལབ་ན་ད་དོན་དངོས་སུ་ཁོ་ར་འཇུག་ཡས་ཅིག་ཡོད་ར། ད་དཔེ་ཆ་བཞག་ན་ད་སེམས་ཅན་འདི་ཚོ་སྡུག་བསྔལ་ནས་སེལ་དགོས་འདུག་བསམ་ཡས་ཀྱི་སེམས་འདི་ལ་འདི་འདྲ་བྱེད་ཀྱི་རེད་བ། ད་ང་རང་ཚོ་དཔེ་འདྲ་ཞུས་ན་ད་ས་ཆ་གཅིག་ལ་འགྲོ་དགོས་བསམ་ན་ས་ཆ་འདི་ནས་ད་དེ་ནས་ང་ཚོ་ཌའུན་ཊའུན་ལ་འགྲོ་བསམ་ན་ད་འགྲོ་དགོས་བསམ་ཡས་ཅིག་ཡོད་ར། འདི་ལ་སྨོན་སེམས་བྱེད། དངོས་སུ་ཁོ་རང་ད་མོ་ཊ་ཞོན་ནས་འགྲོ་ནི་རེད། ད་ས་ཆ་འདི་ལ་སླེབས་ཀྱི་རེད་བ། འདི་ལ་འཇུག་སེམས། ད་ང་རང་ཚོ་སེམས་ནང་ལོགས་ནས་སེམས་ཅན་ལ་སེམས་ཅན་སྡུག་བསྔལ་ནས་སེལ་དགོས་འདུག་བདེ་བ་དང་ལྡན་དགོས་འདུག་བསམ་ཡས་འདི་ལ་སྨོན་སེམས་བྱེད། ཡིན་ནའི་འཇུག་སེམས་འདི་ལ་ད་དངོས་ཡོད་སུ་འགྲོ་ནི་རེད། སྦྱིན་པ་བཏང་ཡ་ཡིན་ན་རེད། བཟོད་པ་སྒོམ་ཡ་ཡིན་ན་རེད། ཚུལ་ཁྲིམས་སྲུང་ཡ་ཡིན་ན་རེད། ད་འདི་ལ་ནི་འཇུག་སེམས་བྱེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། ད་བྱང་ཆུབ་ཀྱི་སེམས་འདི་ད་ག་རེ་ད་སྒྲ་ཅིག་རྩ་ཆེན་པོ། ད་འདི་གི་ད་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་གི་དུས་རྟག་ཏུ་གསུང་དགོས་རེད། ང་རང་ཚོ་བྱང་ཆུབ་སེམས་སྒོམ་དགོས་རེད། བྱང་ཆུབ་སེམས་འདི་ད་ག་རེ་སངས་རྒྱས་ཀྱི་བསྟན་པའི་གི་ད་སྙིང་པོ་འགྲོ་འདི་ད་འདི་རེད། དུས་རྟག་ཏུ་གསུང་དགོས་ར། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ད་དེ་མ་ཅིག་ཞུ་གི་ཡིན། ཨ་ནི་འདི་ལུང་ཅིག་དྲངས་ཆོག་ཅིག་སངས་རྒྱས་ཀྱིས་གསུངས་ཏེ། བྱང་ཆུབ་སེམས་ནི་སེམས་ཆེ་སྟེ། སེམས་ཀུན་ནང་ནས་དགེ་བ་མཆོག་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། ནད་ཀུན་རབ་ཏུ་ཞི་བར་གྱིས། ད་འདི་གི་ཚིགས་བཅད་འདི་ག་རེ་གསུངས་འདུག་ལབ་ན། ད་བྱང་ཆུབ་ཀྱི་སེམས་འདི་ད་སེམས་ཐམས་ཅད་ལས་ར་སེམས་པ་ཚང་ད་སེམས་ང་རང་ཚོ་སེམས་པ་བཟང་པོ་ད་ཅིག་སེམས་ནང་ལ་མང་པོ་སྐྱེ་ར། དགེ་བའི་གི་སེམས་འདིའི་ནང་ནས་ད་སེམས་མཆོག་ཏུ་གྱུར་པ་འདི་ད་བྱང་ཆུབ་ཀྱི་སེམས་འདི་རེད་གསུངས་ཤག་ར། ཨ་ནི་སེམས་ཀུན་ནང་ནས་དགེ་བ་མཆོག་ལ་ད་དགེ་བ་བྱེད་ཡ་ཡོད་རེད། ད་ག་རེ་འདི་ནི་དགེ་བ་བྱེད་ཡས་ཀྱི་འདི་གི་ནང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་འདི་ད་ད་སེམས་ཅན་ལ་ཕན་བཏགས་བསམ་ཡས་ཀྱི་སེམས་ཅིག་ཡོད་ར། འདི་ཨ་ནི་སེམས་ནང་གི་ད་སེམས་མཆོག་ཏུ་གྱུར་པ་འདི་རེད་གསུངས་ཤག་ར། ད་ཨ་ནི་ད་ད་ལྟ་ང་རང་ཚོ་བྱང་ཆུབ་ཀྱི་སེམས་འདི་ད་འདི་ག་རེ་ད་ལྟ་ཡོན་ཏན་ཐམས་ཅད་ཀྱི་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་ལས་ད་བྱང་ཆུབ་སེམས་དཔའ་རྣམ་པ་ཚོ་ག་དུས་ཡིན་ན་སོ་སོ་ཡལ་བར་དོར་གཞན་གཅེས་པར་འཛིན། ཨ་ནི་ག་རེ་བྱས་ན་ར་སོ་སོ་དམའ་ས་ཟིན་གཞན་ད་ག་གུས་བརྩི་དང་དེ་འདྲའི་ལྡན་པ་ཞིག་འདུག་ག་ནི་སོ་སོ་ཡིན་ནའི་གི་ར་ཡོན་ཏན་ཐམས་ཅད་སོ་སོ་ལ་ཤེས་དེ་འདྲ་ཅིག་ར་སོ་སོ་ཅིག་གཞན་ལས་ཡག་གི་ཡང་ཅིག་ཡིན་བསམ་པ་དང་གཞན་ལས་ཅིག་ག་རེ་གང་ཅིའི་ཐོག་ལ་ཅིག་སོ་སོ་དྲག་ག་འགྲོ་ཅིག་ཡིན་བསམ་ན་ཡོན་ཏན་འབྱུང་མ་ར། འདི་ནང་བཞིན་སོ་སོ་ག་དུས་ཡིན་ན་དམའ་ས་ཟིན་གཞན་ཕན་རྐྱང་རྐྱང་བསམ་དུས་ཡོན་ཏན་ཐམས་ཅད་ཨ་ནི་ཕུན་སུམ་ཚོགས་པ་ཡང་འབྱུང་གི་ཡོད་རེད། ཨ་ནི་ནད་ཀུན་རབ་ཏུ་ཞི་བ་ལབ་དུས་ཨ་ནི་ བྱང་ཆུབ་ཀྱི་སེམས་དེ་སྒོམ་དུས་པ་ནི་སེམས་ནང་ལོགས་ལ་ད་གཞན་ལ་ཕན་དང་ཕན་བདེ་རྐྱང་རྐྱང་བསམ་བློ་བཏང་དགོས་ར། བྱང་ཆུབ་ཀྱི་སེམས་དེ་ཡོད་དུས་པ་ནི་སུ་ད་ཅིག་མི་ལ་ཡག་པོ་བྱེད་ཡ་དང་ག་རེ་བྱེད་ན་ར་ད་ཅིག་ཡོད་ལ་ང་ལ་ཚུར་ཅིག་བྱེད་ཀྱི་རེད། མཇུག་ལ་ངེད་ཀྱིས་འདི་བྱེད་ན་མཇུག་མ་ང་ག་རེ་སྐྱེ་བ་ཕྱི་མ་ཡག་པོ་ཆགས་ཀྱི་རེད་འགྲོ་ཅིག་ཡོད་ར། ག་དུས་ཡིན་ན་ཅིག་སོ་སོ་གི་དོན་དག་ཅིག་ཡོད་ར། འདི་སྤུ་ཙམ་མེད་པ་ཐོག་ནས་གཞན་དོན་འབའ་ཞིག་ད་འདི་འདྲའི་གི་ད་སེམས་རྩ་ཆེན་པོ་འདི་འདྲའི་ཨ་ནི་ཡོད་དུས་ག་ནི་ད་ང་རང་ཚོ་ལ་ག་རེ་ད་འདི་ག་འདི་འདྲའི་གི་སེམས་འདི་ཡོད་དུས་ཨ་ནི་ག་དུས་ཡིན་ན་སོ་སོ་ར་བག་ཕེབས་པོ་ལྷོད་ལྷོད་ག་ལ་ར་དངངས་སྐྲག་འདི་འདྲའི་མེད་པ་ཅིག་དཀའ་ངལ་ཅིག་འཕྲད་ནས་ཀྱི་དཀའ་ངལ་ཅིག་འདི་འདྲའི་ཅིག་ཡིན་གྱི་རེད། མི་ཚང་མ་ལ་འདི་འདྲའི་ཅིག་འཕྲད་ཀྱི་ཡོད་ཀྱི་རེད་ཟེར་བློ་ག་དུས་ཡིན་ན་ཅིག་ཡོད་ར་སེམས་འདི་ཞི་ཞིང་དུལ་བ་ཅིག་འདི་འདྲའི་སྡོད་དུས་པ་ནི་ཨ་ནི་སེམས་ནང་ལོགས་ལ་དངངས་སྐྲག་དང་ཅིག་ཡོད་ར་འདི་འདྲའི་མེད་པ་ཅིག་ཨ་ནི་ང་རང་ཚོ་ད་ད་ལྟ་ཕྱི་རྒྱལ་གྱི་ད་ག་རེ་ཚན་རིག་གི་ཐོག་ནས་ད་འདི་བརྟག་དཔྱད་མང་པོ་གནང་ནས་གསུངས་ཡོད་ར། ང་ཚོའི་གི་སི་ཊེ་རེ་སི་ལེ་ཝལ་ཡོད་ར། འདི་ག་དུས་ཡིན་ན་ད་ཅིག་ཡོད་ར། ང་རང་ཚོ་སོ་སོ་གལ་ཆེན་པོ་ཡིན་འགྲོ་བསམ། ཨ་ནི་སུ་ཏིས་ཅིག་མ་འགྲུབ་དུས་ཨ་ནི་དཀའ་ངལ་དང་འདི་འདི་འཕྲད། ཨ་ནི་འདི་འདི་ལ་གདོང་ལེན་བྱས་དཀའ་ངལ་འཕྲད། འདི་ཡིན་དུས་སི་ཊེ་རེ་སི་ལེ་ཝལ་འདི་ཡར་ཆེན་པོ་ཆགས་དུས་ད་ང་ཚོའི་གི་སི་ཊེ་རེ་སི་འདི་ལ་ད་ལྟ་ཆགས་དུས་ག་ནས་ད་ལྟ་ཚན་རིག་ནང་ལོགས་ལ་སི་ཊེ་རེ་སི་ཧོར་མོན་ལབ་ཅིག་ད་སི་ཊེ་རེ་སི་ཧོར་མོན་འདི་ཡར་ག་ལེ་ག་ལེ་འདི་སྤྱིར་བཏང་སི་ཊེ་རེ་སི་ཧོར་མོན་འདི་ང་རང་ཚོའི་གི་སྐབས་དང་དུས་ལ་ཉེན་ཁ་དང་དཀའ་ངལ་འཕྲད་པའི་སྐབས་ལ་འདི་ཡར་འགྲོ། འདི་གི་གནས་སྟངས་ལ་སོ་སོ་གདོང་ལེན་བྱེད་ཡ་ཆེད་དུ་འདི་ཆགས་ཀྱི་ཡོད་རེད། ཡིན་ནའི་ཡུན་རིང་པོ་ཅིག་ང་རང་ཚོ་སི་ཊེ་རེ་སི་ཆགས་ནས་བསྡད་དུས་འདི་གི་ཨ་ནི་ཁྲག་ཤེད་འཕར་ཡ། སྙིང་གི་འདི་མང་པོ་འཕར། ཨ་ནི་དེ་དང་རྐྱེན་པས་འདི་ན་ཚ་མང་པོ་ཅིག་ཆགས། སེམས་ཁམས་ཀྱི་ག་རེ་སེམས་སྐྱིད་པོ་མེད་འདི་འདྲ་ཆགས། འདི་འདྲ་གི་དཀའ་ངལ་མང་པོ་ཅིག་ད་འདི་ཡོང་དང་ཡོང་བཞིན་པ་རེད། ང་རང་ཚོ་ཚང་མ་མཁྱེན་གསལ་ར། འོ་འདི་བྱེད་ར། ཨ་ནི་བ་ལ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ལས། སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་གྲངས་མི་སྤྱོད། ད་བྱང་ཆུབ་ཀྱི་སེམས་ལབ་མཁན་འདི་ད་ར་ཡ་དངོས་གནས་ཁོ་ར་དེ་འདྲའི་གི་རྩ་ཆེན་པོ། དེ་འདྲའི་གི་ར་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་གཞན་ལ་ཕན་བདེ་སྒྲུབ་པའི་དེ་ད་ཅིག་གཞན་གྱི་དོན་དག་ལ་ར་ད་ལྟ་འདི་སྤྱོད་འཇུག་ནས་ཡིན་ས་ཅིག་ནང་ལོགས་ག་འདྲ་གསུངས་འདུག་ལབ་ན། ད་སེམས་ཅན་གཞན་གྱི་དོན་དག་ལ་སོ་སོ་ར་ཡི་སེམས་ཅན་གཞན་གྱི་མང་པོ་མ་རེད། ད་ད་སེམས་ཅན་གཅིག་གི་དོན་དག་ལ་ར་སོ་སོ་བསྐལ་པ་མནར་མེད་ནང་ལོགས་ལ་གནས་དགོས་བྱུང་ནའི་གི་ང་འགྲོ་གི་ཡིན་ལབ་ཡ་གི་ར་སེམས་ཅན་ལ་ར་དཔེ་ད་ག་རེ། སེམས་པ་ད་དངོས་གནས་ཁོ་ར་གཞན་གྱི་ར་གཞན་གྱི་འདི་ལ་གཅེས་མེད་པ་ཐོག་ནས་ད་སེམས་ཅན་ལ་ཕན་རོགས་བྱེད་ན་བསམ་ཡས་ཀྱི་ར་སེམས་པ་དེ་འདྲའི་གི་སེམས་པ་རྩ་ཆེན་པོ་དེ་འདྲའི་དངོས་གནས་ཁོ་ར་ད་དེ་འདྲའི་ཤེས་པ་འདི་ད་ང་རང་ཚོ་དེ་འདྲའི་ལ་སློབ་སྦྱོང་བྱེད་ཡ་རག་པ་དང་དེ་འདྲའི་གི་གོ་སྐབས་ཁོ་ར་ཧང་སང་ཡ་ད་བློ་ཡུལ་ལས་འདས་པ་དེ་འདྲ་རེད་ཤག་ད་ཅིག་ཡག་པོ་ཅིག་ཧ་གོ་དུས། ཨ་ནི་ད་འོ་འདི་འདྲའི་གི་རྩ་ཆེན་པོ་འདི་འདྲའི་ད་ང་རང་ཚོ་འདི་ད་འདི་འདྲའི་གི་ད་བྱང་ཆུབ་སེམས་འདི་ར་སྐད་ཅིག་མ་ཙམ་ཅིག་ར་སྐད་ཅིག་མ་ཙམ་ཅིག་གི་འདི་འདྲའི་ཅིག་ད་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་ཡང་དག་པ་ཅིག་སྒོམ་ཐུབ་ན་ད་ང་ད་སངས་རྒྱས་ཀྱི་ཡ་འདི་འདྲའི་གི་ད་འདི་བྱིན་ད་ཅིག་ཡོད་ར་འདི་གི་བྱིན་རླབས་བསོད་ནམས་འདི་ར་བགྲང་ཐུབ་ཡ་ཡོད་མ་རེད་གསུངས་ཤག་ད། ད་སྡུག་སྒོམ་གྱི་ད་ང་ཚོ་ད་ཡོད་ར་བྱང་ཆུབ་སེམས་དེ་རྩ་ཆེན་པོ་དེ་འདྲ་ཡིན་པ་དེ། ཨ་ནི་ད་ད་ལྟ་ཁ་སང་རིན་པོ་ཆེ་གིས་གསུངས་སོང་། ད་ལྟ་ང་རང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་ཁོང་རྒྱ་གར་ལ་བཞུགས་དུས་ནས་ཨ་ནི་འདི་མཁས་པའི་དབང་པོ་རེད་གསུངས་འདུག་ག་རེ་མཁས་གྲུབ་གཉིས་ལྡན་ཡིན་ནའི་ཁོང་བྱང་ཆུབ་སེམས་འདི་ཐུགས་རྒྱུད་ལ་འཁྲུངས་ཡའི་ཆེད་དུ་རྐང་བཙུགས་ནས་ཨིན་ཌོ་ནེ་ཤི་ཡ་ལ་ར་ཟླ་བ་18་གྲུ་ནང་ལ་ད་དེའི་སྐབས་ཀྱི་གནས་སྟངས་དང་ད་ད་ལྟ་གནས་སྟངས་ཁག་ཁག་ར་ཉི་མ་དང་ཟླ་བ་དེ་བསྟུན་ནས་ར་ཨ་ནི་ཕ་གི་ལ་ཨིན་ཌོ་ནེ་ཤི་ཡ་ལ་ཕེབས་ནས་བླ་མ་གསེར་གླིང་པའི་སྐུ་མདུན་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་ཞུས། ཨ་ནི་ཁོང་ཕ་གི་ལ་ལོ་12་དེ་འདྲ་སློབ་སྦྱོང་གནང་དེ་འདྲའི་གི་ཨ་ནི་ཨ་རེ་རྣམ་ཐར་འདུག་བ། དངོས་གནས་ཁོ་ར་འདི་ག་རེ་རྩ་ཆེན་པོ་དང་དེ་འདྲའི་ཅིག་རེད་ཤག་ང་རང་ཚོ་འདི་ཧ་གོ་དུས། ཨ་ནི་ད་ལྟ་འདི་ནས་བྱང་ཆུབ་ཀྱི་སེམས་འདི་སོ་སོ་རྒྱུད་ལ་སྐྱེ་ཡའི་ཆེད་དུ་ཇོ་བོ་རིན་པོ་ཆེ་གིས་འདི་གསུངས་འདུག་ཨ་ནི་བསྐལ་པ་ནས་བསྐལ་པ་ལ་ར་འདི་འདྲའི་བྱང་ཆུབ་ཀྱི་སེམས་འདི་འདྲའི་རྩ་ཆེན་པོ་འདི་སོ་སོ་གི་རྒྱུད་ལ་སྐྱེ་ཡའི་ཆེད་དུ་འདི་འདྲའི་གི་དུས་ཚོད་བཏང་དགོས་བྱུང་ནས་བཏང་དགོས་རེད། བཏང་རིན་པ་རེད་གསུངས་ཤག་འདི་འདྲའི། ད་ལྟ་ཕན་ཡོན་འགའ་ཞིག་ད་དེ་ནས་མར་ཀློག་གི་ར། ཨ་ནི་བྱང་ཆུབ་ཀྱི་སེམས་འདི་སོ་སོ་ལ་རྒྱུད་ལ་སྐྱེས་ཡོད་ན། ཨ་ནི་ཐེག་པ་ཆེན་པོའི་འཇུག་སྒོ་སེམས་བསྐྱེད་ཁོ་ནར་བརྟེན་པ་ལ། ད་ཐེག་པ་ཆེན་པོ་ལབ་དུས་ཨ་ནི་སོ་སོ་གཅིག་པུ་མིན་པ་གཞན་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་སེལ་ཡ་དང་བདེ་བ་སྤྲད་པའི་གི་ཆེད་དུ་སོ་སོ་གི་ད་འགན་ཅིག་འཁྱེར་དགོས་ར། སོ་སོ་གཅིག་པུ་མིན་པ་འདི་བྱས་ནས་ཨ་ནི་ཐེག་པ་ཆེན་པོ་ཟེར་ལབ་ཞུ་དགོས་ར། ཨ་ནི་འདི་ལ་ཐེག་པ་ཆེན་པོ་ཡིན་དང་མེད་ལབ་ཡ་འདི་ད་བྱང་ཆུབ་ཀྱི་སེམས་སོ་སོ་རྒྱུད་ལ་ཡོད་དང་མེད་ལ་ཐུག་འདུག་ཨ། འོ་འདི་གཅིག་བྱས། ཨ་ནི་རྒྱལ་བའི་སྲས་ཞེས་བྱ་བའི་མིང་། ཨ་ནི་སངས་རྒྱས་ཀྱི་སྲས་ལ་ནི་དེ་འདྲའི་གི་མཚན་ཐོབ་དགོས་ར། ཨ་ནི་ཉན་རང་ཟིལ་གྱིས་གནོན་པ། ཨ་ནི་ཉན་རང་རྣམ་པ་ཚོ་ཡོད་ར། ཨ་ནི་ཁོ་རང་ཚོ་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོད་ར། ཡིན་ནའི་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོད་ནའི་གི་ཡིན་ནའི་སོ་སོ་སེམས་རྒྱུད་ལ་ཅིག་སེམས་ཅན་གྱི་དོན་ལ་མེད་དུས་རང་སོ་སོ་གཅིག་པུ་ཡིན་དུས། དེ་ཚོ་དགྲ་བཅོམ་པ་དེ་འདྲ་ཡིན་ནའི་གི་ད་ཁོ་རང་ཚོ་ལ་སྟོང་ཉིད་རྟོགས་ཡོད་ནའི་གི་ཡིན་ནའི་བྱང་ཆུབ་ཀྱི་སེམས་མེད་དུས་བྱང་ཆུབ་ཀྱི་སེམས་ག་རེ་དང་པོ་ཁོ་རང་ལ་འཛུལ་རྒྱུ་གི་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཅིག་ལ་འདུག་ནའི་གི་ཁོ་ཚོ་དཔེ་ཁོ་རང་ཟིལ་གྱིས་གནོན་གྱི་ཡོད་རེད་ཟེར་བ། སྐར་མ་2་ནང་ལ་མཇུག་བསྡུ་གནང་རོགས་གྱིས། ཨ་ནི་འོ་དེ་འདྲ་ཞིག་ཨ་ནི་དེ་ནས་ཚོགས་བསགས་ཡ་ལ་ཨ་ནི་རླབས་ཆེན་པོ་སྡིག་པ་སྡིག་སྒྲིབ་སྦྱང་ཡ་ལ་འདི་ལས་ལྷག་ཡོང་མི་འདུག་ད་ད་ལྟ་ད་འདིར་ཤ་ད་ད་ལྟ་ང་རང་ཚོ་གི་འདི་ག་རེ་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་ལ་ཨ་ནི་བཞི་བྱས་པ། བདག་གཞན་མཉམ་པ། ཨ་ནི་གཞན་གཅེས་འཛིན་གྱི་སྐྱོན་བསམ་པ། ཨ་ནི་དགོངས་དག་བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། ཨ་ནི་བདག་གཞན་བརྗེ་བ། ད་བདག་གཞན་མཉམ་པ་ལབ་ཡས་དེ་ད་དང་པོ་འདིར་ཆགས་ཀྱི་འདུག་བདག་གཞན་མཉམ་པ་ལབ་ཡས་དེ་སོ་སོ་རྒྱུད་ལ་མ་སླེབས་ན་ཨ་ནི་ད་རང་གཅེས་འཛིན་གྱི་སྐྱོན་དེ་དག་རང་ཡང་མེད་པ་བཟོ་ཡས་ད་ཡོང་ཐུབ་ཡ་ཁོ་རང་མི་འདུག་བདག་གཞན་མཉམ་པ་ལབ་དུས་ད་ང་དང་མི་གཞན་པ་བརྗེ་བ་ལབ་ཡས་འདི་དོན་དག་གོ་གི་འདུག་བདག་གཞན་མཉམ་པ་ལབ་དུས་སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་ཁོ་སེམས་ཅན་དེ་ཚོ་ཡང་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་མཚུངས་རེད། འོ་འདི་བྱས། ཨ་ནི་དེ་མ་ད་ལྟ་འདི་ལུང་སྐྱོར་རེ་ལ་དུས་ཚོད་ཡོད་ས་མ་ད་གི་ལ། ཨ་ནི་ད་བདག་གཞན་མཉམ་གྱི་སྒོ་ནས་མདོ་འདི་ནི་གཅིག་རང་གཅིག་ཞུ་ཅིག་བླ་མ་མཆོད་པ་ལས་བྱེད་པ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། སོ་སོ་ལ་ག་འདྲ་བྱུང་གི་འདུག་ར། འདི་མི་སེམས་ཅན་གཞན་ལ་བས་འདི་ག་ནང་བཞིན་རེད། འདི་ན་འདི་ཡིན་དུས་རང་བསྡད་ས་ལ་གཞན་བཞག་གཞན་བསྡད་ས་ལ་རང་བསྡད། དེ་འདྲ་བྱས་ན་ཨ་ནི་རང་དང་གཞན་འདི་ག་འདྲ་ཡིན་པ་ཚོར་བ་བྱུང་ལ་འདི་འདྲ་སྐྱེ་གི་རེད། འདི་སྐྱེ་བའི་རྗེས་ནས་ཨ་ནི་ད་འདི་བདག་གཞན་མཉམ་བདག་གཞན་མཉམ་པ་ལས་འདི་གི་ཚོར་བ་འདི་འདི་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་ད་བདག་གཅེས་འཛིན་གྱི་སྐྱོན་འདི་མེད་པ་བཟོ་ཡས་འདི་བྱས། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་འདི་གོང་འཕེལ་བཏང་། འདི་གཉིས་གཉིས་འདི་ཡག་པོ་བྱུང་ན་ཨ་ནི་བདག་གཞན་མཉམ་པ་ལབ་ཡས་འདི་ཡང་དག་པ་ཅིག་སོ་སོའི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད་ཟེར་ན། ད་ད་ལྟ་བདག་གཅེས་འཛིན་གྱི་སྐྱོན་བསམ་པ་ལས། ད་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་པ། ད་ད་ལྟ་སྤྱོད་འཇུག་ནས་གསུངས་པ་འདི་ད་ང་རང་ཚོའི་འཛམ་གླིང་ནང་ལོགས་ལ་ད་འགྲོ་བ་ནང་ལོགས་ལ་སྡུག་བསྔལ་ག་ཡོད་པ་འདི་ཚང་མ་ར་སོ་སོ་གཅིག་བསམ་བློ་བཏང་བྱས་དང་ང་བདེ་བ་བྱུང་ན་ང་ངེད་ཀྱི་ང་དང་ངེད་ཀྱི་ནང་མི་ངེད་ཀྱི་གཡས་གཡོན་རོགས་པ་འདི་འདྲའི་རྐྱང་རྐྱང་ཆེད་དུ་ར་སོ་སོ་བསམ་བློ་བཏང་དུས་ཨ་ནི་སྡུག་བསྔལ་གྱི་རྩ་བ་ཚང་མ་འདི་རེད་ཞེས་བདག་གཅེས་འཛིན་གྱི་བྱས་ཡིན། ཨ་ནི་ད་ད་ལྟ་ང་རང་ཚོ་ཉེ་བའི་ཆར་ལ་མི་ནི་ཡ་པོ་ལིས་ལ་ང་ཚོ་ག་རེ་ག་རེ་འདི་འདྲའི་ག་རེ་ཉེན་རྟོག་པ་ཅིག་གིས་པུ་ལིས་བསད་སོང་། འདི་བས་ངེད་ཀྱིས་ནི་གསུངས་འདུག་ད་པུ་ལིས་བསད་མཁན་འདི་ཡིས་ར་སྐྱེ་དམན་འདི་ལ་སྙིང་རྗེ་ཁྱོད་འགྲོ་མ་འགྲོ་མ་འགྲོ་ལབ་དུས་ག་ནི་ངོ་ཨུ་ཚུགས་རྒྱབ་ནས་འགྲོ་ར། ཡིན་ནས་འགྲོ་དུས་ད་ཁོ་རང་བསམ་པ་ལ་ད་ང་པུ་ལིས་ཡིན་ངེད་ཀྱི་ལབ་རྒྱུ་འདི་མོ་ཁ་ལ་ཉན་མ་སོང་བསམ་ནི་ད། ཅིག་ཡོད་ར་ལ་དེ་འདྲའི་གི་ར་ཡ་སེམས་ནང་ལོགས་ལ་ང་འདི་ཤུགས་ཆེ་དྲགས་ནི་ར་མེ་མདའ་ཁོ་ར་རྒྱབ་ནི་མི་སྲོག་དེ་འདྲའི་བཅད་ར། འདི་ལ་དུས་ག་ནི་ད་སོ་སོ་འདི་ད་ཅིག་ཡོད་ར་ངེད་ཀྱི་བྱེད་ན་ངེད་ཀྱི་བསམ་བློ་བཏང་ཡ་ད་བྱེད་ཡ་འདི་མ་འགྲུབ་ན་ད་ཅིག་ཡོད་ར་ད་འདི་འགྲུབ་མ་སོང་བསམ་ནི་ར་འདི་གི་ད་ཅིག་ཞེ་སྡང་ང་རྒྱལ་ལས་དེ་ཚོ་ཚང་མ་འོ་འདི་ནས་བྱུང་གི་ཡོད་ཟེར། སྐར་མ་8་ནང་ལ་མཇུག་བསྡུ་གནང་རོགས། ཨ་ནི་ད་ གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། གཞན་གཅེས་འཛིན་གྱི་ཡོན་ནི་སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ད་འདི་ད་ད་ལྟ་འདི་ནང་བཞིན་རེད། ད་ལྟ་གཞན་གྱི་འདི་ཨོ་པོ་ཟིཊ་ནང་བཞིན་འཇིག་རྟེན་ནང་ལོགས་ལ་བདེ་བ་ག་རེ་ཅིག་ཡོད་ན་བདེ་བ་འདི་ཚང་མ་གཞན་ལ་བསམ་བློ་བཏང་གཞན་ཕན་གྱི་དོན་དག་རྐྱང་རྐྱང་བསམ་བློ་བཏང་དུས་འདི་འདི་ཨ་ནི་བདེ་བ་འདི་བྱུང་ཡོད་རེད། ཨ་ནི་ཞེ་དྲག་ཞེ་དྲག་མང་པོ་བཤད་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་གཟིགས་དང་། སངས་རྒྱས་བཅོམ་ལྡན་འདས་གཞན་གྱི་དོན་དག་རྐྱང་རྐྱང་མཛད་པའི་རྐྱེན་ཨ་ནི་འོ་འདི་འདི་བྱས་ནས་སངས་རྒྱས་པ་རེད། ད་འདི་ལ་ཨ་ནི་གཞན་གྱི་དོན་དག་བསམ་བློ་བཏང་དུས་ལམ་སང་འདི་འདི་བསམ་བློ་བཏང་མ་ཐུབ་ན་ང་རང་ཚོ་ཚེ་འདི་ལ་ཡིན་ནའི་གི་ད་གཞན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རོགས། བསྡད་ས་ནི་གཞན་ལ་བརྟེན་ནས་བྱུང་ཤག་ཁ་ལག་ཟ་ཡ་ནི་གཞན་ལ་བརྟེན་ནས་བྱུང་ཤག་གོས་ལོག་གྱོན་ནི་གཞན་ལ་བརྟེན་ནས་བྱུང་ཤག་ང་རང་ཚོ་གི་སོ་སོ་རང་གཅིག་པོ་གཅིག་གིས་ག་རེ་བྱེད་ཤག་ར། ད་ང་རང་ཚོ་ཁ་ལག་ཟ་ཡ་ནི་ཁ་ལག་ཟ་ཡ་དེ་སོ་སོ་ཉོས་ནས་དངུལ་སྤྲད་ནས་ད་བཟོས་ཡིན་བསམ་གོ་རེད། ཡིན་ནའི་ཁ་ལག་དེ་དང་པོ་ག་ནས་སླེབས་རེད། དེ་ནི་ཚོང་ཁང་ལ་ག་ནས་སླེབས་རེད། དེ་གཅིག་བསམ་བློ་གཅིག་འཇོག་གཅིག་བཏང་དུས་འདུག་སེམས་ཅན་གཞན་ལ་བཀའ་དྲིན་ཞེ་པོ་ཅིག་བསྟན་བསྡད་ཡོད། ཨ་ནི་ང་རང་ཚོ་ད་ལྟ་ཌོག་ཊར་མར་ཊིན་ལུ་ཐར་ཀིང་ལབ་ཅིག་ང་རང་ཚོ་ཕྱི་རྒྱལ་དེ་ལ་སྐད་གྲགས་ཆེན་པོ་བརྗོད་ར། འདི་ག་རེ་འདི་སི་ཝིལ་རའིཊ་སི་གི་དོན་དག་ལ་འདི་ཅིག་ཁོ་རང་གིས་སྔོན་མ་གསུངས། ཁོ་རང་ནང་པ་ད་མ་རེད། ཡིན་ནའི་ཁོང་གིས་ག་རེ་གསུངས་ཡོད་རེད། ང་རང་ཚོ་ཞོགས་ཀས་ཁ་ལག་ཟ་མ་ཚར་སྔོན་ནས་འཛམ་གླིང་གི་མི་ཕྱེད་ཀ་ལྷག་ཙམ་ང་ཚོས་གི་ག་རེ་བསྟེན་ཚར་བཞག་ཁོང་ཚོ་ལ་དཔེ་བསྙེན་ནས་བསྡད་བཞག་ད་འདི་ལ་དུས་ད་སྡུག་སྒོམ་གྱི་རྟེན་འབྱུང་ཡ་མ་འདི་དུས་ཚོད་རྫོགས་རྫོགས། བསྔོ་བ་གནང་རོགས་གྱིས། བསྔོ་བ་གནང་རོགས་གྱིས། ལགས་སོ། ཨ་ནི་ད་ད་ལྟ་དེ་རིང་མ་ད་བདག་གཞན་བརྗེ་བའི་དེ་ད་ད་ལྟ་སོ་སོ་གི་གཞན་ལ་སེམས་ལ་བཏང་ཡ་འབྱོར་བ་དེ་ཚོ་གཞན་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དང་སོ་སོ་གཅིག་གྱུར་ཡིན་པ་དེ་ཡིན་དུས་ད་སོ་སོ་གི་སྒོམ་བྱེད་ར་དེ་འདྲས་ཨ་ནི་འདི་ཚོ་ལས་སླ་པོ་སྐྱེ་གི་མ་རེད་གསུང་གི་འདུག་ར། ད་ཁོ་རང་གི་དུས་ཚོད་བསྐལ་པ་དང་བསྐལ་པ་ཨ་ནི་དེ་འདྲས་ཚེ་རབས་ནས་ཚེ་རབས་བཏང་དགོས་དུས་ཨ་ནི་འདི་ལ་ལམ་སང་ང་ཚོ་དཀའ་ལས་ཁག་སོང་ལབ་ནས་འདི་འདྲས་མེད་པ་བྱས་ཨ་ནི་བསམ་བློ་ཡང་སེ་བཏང་དགོས་རེད། ཨ་ནི་འདི་ལ་ད་ལྟ་དཔག་ཏུ་མེད་པ་བཞིའི་སྒོ་ནས་འདི་འདྲས་ཀྱི་བསམ་བློ་བཏང་དགོས་འདུག་ར། ད་ལྟ་དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ར། དུས་དཔག་ཏུ་མེད་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་འགོད་ཀྱི་བར་དུ། དགོས་པ་དཔག་ཏུ་མེད་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་འགོད་ཀྱི་བར་དུ། ཨ་ནི་འབྲས་བུ་དཔག་ཏུ་མེད་པ་སེམས་ཅན་དེ་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་འགོད་ཀྱི་བར་དུ། ཨ་ནི་འགོད་པའི་ཆེད་དུ་ཨ་ནི་ང་སངས་རྒྱས་ཀྱི་ས་ལ་སངས་རྒྱས་པར་ཤོག་ལབ་ནས་འདི་འདི་གི་འདི་བྱས་ནས་ཨ་ནི་འདི་རེད་ཤག་མདོར་བསྡུས་ན་ཨ་ནི་འདི་ག་རེ་བསམ་བློ་འདི་འདྲས་ཅིག་བཏང་དགོས་འདུག་ཨ་ནི་ང་རང་ཚོ་ལ་འདི་འདྲས་ཀྱི་ཆོས་ཟབ་མོ་འདི་འདྲས་ཡོད་པ་འདི་དངོས་གནས་ཁོ་རང་ཧ་གོ་བ་བྱས། ཨ་ནི་དུས་རྟག་ཏུ་རྒྱལ་བ་དོན་གྱི་བདག་པོ་གི་བཀའ་སློབ་རབ་དང་རིམ་པ་དུས་རྟག་ཏུ་འདི་འདྲས་བཏང་དགོས་རེད། ཨ་ནི་འདི་སེམས་ལ་བཅངས་བྱས་འདི་འདྲས་ཅིག་ར་ཡ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ་བདག་དང་གཞན་གཅིག་པ་ཡིན་པ་ཅིག་བསམ་བློ་བཏང་ན་ཁྱོད་དང་ང་ཆོས་ལུགས་ཁ་ཁ་ཁྱེད་རང་འདི་ཁ་ཁ་རེད་ལབ་ཡ་གི་ཅིག་ཡོད་ར། འདི་འདྲས་འདི་དུས་ཚོད་ནམ་ཡང་ཤར་གྱི་མ་རེད་བསམ་གྱི་འདུག་ར། འདི་བྱས་ནས་འདི་འདྲས་ཅིག་ད་ལྟ་ཉམས་ལེན་ཆུང་ཆུང་ཅིག་མེད་ནས་ར་བསམ་བློ་ཆུང་ཆུང་ཅིག་མེད་ནས་བཏང་ནས་ར་འདི་འདྲས་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་དང་རྒྱལ་བ་དགྱེས་པའི་མཆོད་པ་དངོས་གནས་ཁོ་ར་འདི་འདྲས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། བཀའ་དྲིན་ཆེ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། རང་གི་དོན་དུ་དེ་འདྲའི་སེམས་སྨོན་ལམ་དུ་ཡང་མ་སྨོན་ན་གཞན་གྱི་དོན་དུ་ག་ལ་ཅི་སེམས་དང་། དེ་ཡི་དོན་དག་ག་རེ་བྱེད། རང་གི་དོན་དུ་དེ་འདྲའི་སེམས་སྨོན་ལམ་དུ་ཡང་མ་སྐྱེས་ན་གཞན་གྱི་དོན་དུ་ག་ལ་ཅི་བྱེད་པའི་དོན་དག་དེ་ག་རེ་རེད་ཟེར། སོ་སོའི་དོན་དག་སྨོན་ལམ་ཙམ་ཡང་སྐྱེས་མེད་ན་གཞན་གྱི་དོན་དག་ག་རེ་སེམས་སྐྱེ་གི་ཟེར་ཡ་དེའི་དོན་དག་འགྲེལ་བཤད་ཅིག་རྒྱག་རོགས་གྱིས། སོ་སོ་གི་དེ་ལ་སོ་སོ་མ་བསམ་ན་ཨ་ནི་གཞན་གྱི་དོན་དག་ག་འདྲས་སེམས་སེམས་སྐྱེ་གི་རེད་གསུངས་ཀྱི་རེད། རེད། ད་ལྟ་བདག་གཞན་མཉམ་བརྗེ་དེ་ཚོ་མ་གཏོགས་རང་ཉིད་ཀྱི་བར་དུ་ནི་གཞན་ཁྱད་པར་ཅན་ལ་རང་ཉིད་ཀྱི་བར་དུ་ཡིན་ན་ཨ་ནི་ཡང་ཅི་ད་ལྟ་ཅི་ནུས་ཅི་ནུས་རང་གི་དོན་དུ་དེ་འདྲ་སེམས་ཨ་ནི་སྨོན་ལམ་དེ་དང་མི་རྣམས་ཀྱི་དོན་དུ་ག་ལ་ཅི་ཟེར་ཡིན་ཡང་ཁྱད་པར་ཨ་ནི་འདི་འགལ་ཟླ་ཆགས་ཀྱི་རེད་གསུངས་ནས། ད་ཡལ་བ་རང་རང་ཡལ་བར་དོར་ལབ་དུས་ག་ནས་དཔེ་མཐའ་གཅིག་ཏུ་ཡལ་བར་དོར་བ་རེད་བསམ་གྱི་མི་འདུག་ར། འདི་ཡང་སོ་སོ་རྣམ་དཔྱོད་དང་ལྡན་པའི་ཐོག་ནས་བྱེད་དགོས་ར་ཡ། ད་འགའ་ཤས་ཀྱིས་ད་དཔེ་ཆ་བཞག་ན་ང་ལ་ཁ་རེ་ཅ་ལག་དང་ཅིག་དགོས་འདུག་ཅིག་སྤྲད་ད་ལབ་དུས་ཕར་ཕྱོགས་འདི་ལ་ངས་ཅིག་དགོས་མྱོང་ཅན་གྱི་དེ་འདྲ་མེད་ན་ད་འདི་ ཞེ་པོ་ཕྱུག་པོ་རེད་ལབ་ནས་དེ་འདྲ་སྤྲད་བཞག་ཡ་མ་རེད། ཕ་གི་ལ་དངོས་གནས་ཀྱི་མི་སྐྱོ་བོ་ཉམ་ཐག་ཅིག་ཅིག་ག་རེ་གོས་ལོག་འགྲོ་ཅིག་དགོས་ཡོད་ནས་ང་ལ་དགོས་འདུག་ལབ་དུས་ག་རེ་ཅིག་དགོས་འདུག་ག་རེ་སོ་སོ་ལ་མེད་པ་ཅིག་དཀའ་ངལ་འཕྲད་འདུག་ན་སྤྲད་དགོས་ར། ཡིན་ནའི་ཕ་གི་དགོས་ལབ་པ་དང་ཁྱེད་རང་གི་ཕ་གི་གི་དངོས་གནས་ཀྱི་དགོས་དགོས་མེད་ནི་གི་ར་ཕ་གི་འདི་ཡིན་ན་ཨ་ནི་ཡང་དེ་རང་ཡར་ལ་ཐོར་ལ་ཡིན་འདི་ལ་ཡིན་འདི་རེད་བསམ་གི་མི་འདུག་སོ་སོ་གི་འདི་ཅིག་བསམ་བློ་གི་ད་འདི་ཅིག་ཡིན། སུ་ཡོད། ལག་པ་དང་བཅས་བྱུང་བ་འགྲོ་བ་མེད་སུ་ཡོད། དྲི་བ་ཁ་གཏོང་ན་དེ་ཡི་གེ་མི། ཁྱེད་ཀྱིས་ཞུས་ཡིན། བྱང་ཆུབ་སེམས་བསྐྱེད་པའི་སྐབས་ལ་ཡང་ཕ་རོལ་པོ་དེ་མ་ལ་གང་ཞིག་ལ་ཡང་ངོས་འཛིན་ནས་ལྟ་སྟངས་ཅིག་ལ་ཡང་དགྲ་ལྟ་བུ་ཞིག་ལ་ལྟ་ད་དེའི་ཐོག་ནས་ནུས་པ་དེ་ཤུགས་ག་བ་ཆེ་རེད། ཕ་ཚུལ་སེམས་ཅན་ཐམས་ཅད་ཡང་མ་ལ་ངོས་འཛིན་ཅིག་ཡང་བྱང་ཆུབ་སེམས་བསྐྱེད་པ་ཡང་ཤུགས་ཆེ་རེད། ནུས་པ་ཤུགས་ཆེ་རུ་ཐོབ་ཡོད། ཡང་དགྲ་ལྟ་བུ་ཞིག་བྱས་བྱང་ཆུབ་སེམས་བསྐྱེད་ཡང་ནུས་པ་ཤུགས་ཆེ་རེད། དེའི་བོད་ཀྱི་དབྱེ་བ་དང་དེའི་ལས། དེ་ག་གི་ཁྱད་ཆོས་ཡིན་མིན་གང་ཟེར་ཞིག་དང་། ཕ་ཆོས་དེ་དགྲ་ལྟ་བུ་ལས་ལས་ཡོད། ཕ་ཆོས་ང་སེམས་ཅན་སོགས་འོ་འདི་འདྲའི་ཅིག་ལ་ཡང་ཕ་ཆོས་དེ་ཡང་དགྲ་ཅིག་ལ་རྩིས་ཅིག་དགྲ་ཅིག་ལ་བལྟས་ཅིག་ཡང་དེ་འདྲའི་ཐོག་ནས་དབྱེ་བ་ཕྱེ་ཡོད་པ་དེ་བྱང་ཆུབ་སེམས་བསྐྱེད་པ་ལས་ནུས་པ་དེ་ག་གི་ཤུགས་ཆེ་དེ་ཤུགས་ཐུབ་སོ་སོ་སེམས་བསྐྱེད་བྱང་ཆུབ་སེམས་བསྐྱེད་ཐོས། བྱང་ཆུབ་སེམས་བསྐྱེད་ལ་ད་ད་འདི་ཕ་ཆོས་འདི་མ་གི་འདུ་ཤེས་འདི་བཞག་ན་ད་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་སྐྱེ་བ་ལེན་བསྡད་ཡོད་རེད། ཨ་ནི་ད་འདི་སོ་སོ་གི་མ་བྱེད་མ་མྱོང་གི་ཡོད་མ་རེད། ཨ་ནི་འདི་བསམ་པའི་མ་ད་ལྟ་སོ་སོའི་ད་ལྟའི་ཚེ་འདི་གི་མ་ལ་བཀའ་དྲིན་ག་ཚོད་བསྐྱངས་འདུག་འདི་ནང་བཞིན་གྱི་ཚེ་སྐྱེ་ག་རེ་ཚེ་རབས་མང་པོ་ནས་འདི་འདི་ག་རེ་སོ་སོ་ལ་དྲིན་བསྐྱངས་ཡོད་རེད་བསམ་གྱི་ན། དེ་ནས་ཀྱི་བསམ་ན་འདི་དེ་ཕན་ཡོན་ཆེ་ཡོད་རེད་བསམ་གྱི་ཡིན་བསམ་ད་འདི་ཡི་སྐད་ཀྱི་ལས་སླ་ཡོད་རེད་བསམ། སོ་སོ་ལ་མ་ཡི་དྲིན་གྱི་དྲིན་དུ་བ་ནས་སེམས་ཅན་ཕ་ཆོས་ལས་ཀྱི་བསམ་བློ་ཅིག་བཏང་ཡ་བརྗོད་པ་འདི་བཏང་ལས་སླ་ཡོད་ཀྱི་རེད་བསམ་གྱི་འདུག་དགྲ་འདི་ཏིས་ཅིག་ཡང་དཀའ་ལས་ཁག་ལ་ཡོད་ཀྱི་ཡིན་ནས་ད་སེམས་ཅན་དགྲ་ཡིན་ན་གཉེན་ཡིན་ན་ཚང་མ་ད་སོ་སོ་གི་མ་བྱེད་མ་མྱོང་གི་ཡོད་མ་རེད་ད་ཞུ་བ་ད་འདི་བསམ་བློ་བཏང་ཏིས་ཅིག་ལས་སླ་ཡོད་ཀྱི་རེད་བསམ་གྱི་འདུག་མེད་ལ། ལགས་སོ། ཨ་ནི་དྲི་བ་གཏོང་མཁན་སུ་ཡོད། ཁྱོད་རང་ཚོ་དྲི་བ་གཏོང་མཁན་ཡོད་ན་ག་རེ་གཏོང་ན་འགྲིག་རེད། དྲི་བ་ལ་འགྲིག་ཆོག་མ་འགྲིག་ཆོག་ཟེར་གྱི་ཡོད་མ་རེད། ག་རེ་གཏོང་ན་འགྲིག་རེད། ལན་ལ་འགྲིག་ཆོག་མ་འགྲིག་ཆོག་ཡོད་རེད་མ་གཏོགས་དྲི་བ་ལ་འགྲིག་ཆོག་མ་འགྲིག་ཆོག་ཟེར་གྱི་ཡོད་མ་རེད། ག་རེ་གཏོང་ན་འགྲིག་རེད། དེ་ལ་ཕྱི་རྒྱལ་ཁག་གི་སྐད་ཆ་ཕྱི་ནང་གི་དྲི་བ་ཡིན་ན་མ་རེད། ངའི་དྲི་བ་ཡོད་ཀྱི་ཡིན་ན་ད་ལྟ་བོད་ཚོད་དཔག་ཏུ་མེད་པ་ཟེར་མཁན་འདུག་འོ་དེའི་ཐོག་ནས་ཡིན་ད་ལྟ་ཁ་སང་ཕྱོགས་གཅིག་ནས་སོ་སོ་བྱང་ཆུབ་སེམས་བསྐྱེད་དེ་བྱས་ནས་སེམས་ཅན་མང་པོ་ཅིག་ལ་ཡ་རིམ་ཡ་ཡིན་ན་བྱང་ཆུབ་སེམས་ཀྱི་མགྱོགས་པོ་སྐྱེ་དགོས་ཡ་ཡོད་དེ་དེ་གསུངས་ཡོད་ཀྱི་དང་ཕྱོགས་གཅིག་ནས་དཔག་ཏུ་མེད་པ་ཡིན་ན་སོ་སོ་མཐའ་ཡས་པ་ད་ལྟ་ཐག་ཆོད་བྱས་གསུང་གི་འདུག་འོ་དེ་སོང་ཙང་ཨ་ནི་དེའི་གི་སོ་སོ་བསོད་ནམས་སྐྱེ་ཡ་ལ། དེ་ཁོ་གཉིས་ཁྱད་པར་ག་རེ་ཡོད་ན། ག་ཚོད་ན་མགྱོགས་པོ་ཞིག་ནས་སོ་སོ་བྱང་ཆུབ་སེམས་བསྐྱེད་ནས་སེམས་ཅན་ལ་ཕན་ཡ་དང་ནི། སྐྱེ་ཡ་ཆེད་དུ་གང་ལྟར་བསྐལ་པ་སྟོང་ཕྲག་འདས་ཀྱི་ནས་དེའི་སྐོར་ལ་ཡང་དམིགས་ཡུལ་ཟིན་ཡ་དེའི་ཐོག་ལ་ཡང་སོ་སོ་རང་ཉིད་ལ་བསོད་ནམས་སྐྱེ་ཡ་དེ་ཐོག་ལ་དེ་གི་ཁྱད་པར་ག་རེ་ཡོད་ན་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་འུ་ཚོས་གོ་བ་ཡོད་ན། ཏག་ཏག་ཐིག་ཡོད་མེད་ད་གང་མ་སོང་། ད་ལྟ་དུས་དཔག་ཏུ་མེད་པ་གསུངས་པ་དེ་ཁྱེད་རང་གིས་ད་ལྟ་སེམས་ཅན་གྱི་ཆེད་དུ་ད་མགྱོགས་པོ་སོ་སོའི་སེམས་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་རེད་གསུངས་པ་ལ་ཡིན་ནའི་ད་དུས་དཔག་ཏུ་མེད་པ་ལ་ད་དུས་རིང་དུས་རིང་པོ་ཞིག་ཅིག་ཏུ་གསུངས་པ་ལ། ད་འདི་ད་བྱང་ཆུབ་ཀྱི་སེམས་ལ་འདི་སྐྱེ་ལ་ཚོགས་གཉིས་ཞེ་པོ་རྫོགས་རེད་གསུངས་འདུག་ལ། ཚོགས་དེ་མ་བསགས་ན་སོ་སོ་ཡི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་པོ་འཁྲུངས་མི་འདུག་དེ་ནས་སོ་སོ་གང་ཟག་གི་རྒྱུད་ལ་བྱང་ཆུབ་སེམས་ལམ་སང་འཁྲུངས་མི་འདུག་འདི་ཚོགས་རླབས་ཆེན་ཅིག་མ་བསགས་པ་ལ་བྱང་ཆུབ་སེམས་འཁྲུངས་མི་འདུག་ད་བྱང་ཆུབ་ཀྱི་སེམས་དེ་འཁྲུངས་ཚར་ན་ད་འདི་དུས་ཡུན་དཔག་ཏུ་མེད་པ་ལ་འདི་སོ་སོ་བྱང་ཆུབ་ཀྱི་སེམས་འཁྲུངས་ཚར་བའི་རྗེས་ལ་ད་དུས་དཔག་ཏུ་མེད་པ་ལ་འདི་ད་ རྒྱལ་བ་ཡང་སངས་རྒྱས་ཀྱི་ས་ལ་མ་འགོད་ཀྱི་བར་དུ་ལ་ཨ་ནི་ཁོང་ད་སེམས་ཅན་གྱི་དོན་དག་ལ་དཀའ་ལས་སྐྱོན་གྱི་ཡིན་གསུངས་ལ། འདི་དུས་དཔག་ཏུ་མེད་པ་ལ་ཡིན། སེམས་ཅན་གྱི་དོན་དག་ལ་ནི་དཀའ་ལས་དཔག་ཏུ་མེད་པ་རྒྱག་གི་ཡིན་གསུངས་པའི་དུས་ཀྱི་འདི་ལ་གོ་གི་ཡོད་རེད་བསམ་གྱི་ལ། སྤྱིར་བཏང་སོ་སོ་ད་སོ་སོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ན། དངོས་གནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རླབས་ཆེན་ཅིག་མ་ཚང་བ་ལ། དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་ལས་སླ་པོ་སྐྱེ་གི་ཡོད་རེད། དེ་ནས་བྱས། སྤྱིར་བཏང་ནམ་རྒྱུན་བགྲོ་གླེང་བྱས་ན། ཨ་ནི་གཏམ་བཤད་པ་རེ་དང་གཏམ་རྩོད་པ་རེ་རེ་བྱས། ཨ་ནི་དེ་གི་སྡོམ་རེ་རེ་རྒྱག་དགོས་ཡོད་རེད། དེ་མེད་པ་ཅིག་བྱ་ཡིན། ཨ་ནི་མཐའ་མའི་ཐག་གཅོད་གསུམ་ཀ་དེ་ལ་རིན་པོ་ཆེ་གི་བཀའ་སློབ་ཅིག་གནང་རོགས་ཟེར་ནས། འོ་དེ་འདྲ་ཅིག་ཞུ་ཡིན། ཨ་ནི་གཏམ་བཤད་གཉིས། ད་ད་ལན་དེ་ས་གནས་མི་ནི་སོ་ཊ་ལ་ཡ་དེ་ནི་2126་གི་སྤྱི་ཟླ་དང་པོའི་ཁ་ཐོག་གི་ང་དེ་རིང་དེ་ལ་འབྱོར་སོང་། ཨ་ནི་བོད་རིགས་སྤྱི་ཁང་དུ་བོད་ཅིག་གི་ནང་ལ་སེར་བྱེས་ནང་བསྟན་དེ་ནི་ད་ཅིག་གོ་སྒྲིག་ཚོགས་ཆུང་ཕེབས་སྐྱེལ་གྱི་འོ་དེ་ནི་ཅིག་མ་ཤེས་ན་ཅིག་ལོ་མང་དཀའ་ལས་བརྒྱབ། འོ་དེ་ནི་ཅིག་ཐོག་ནས་ཨ་ནི་ད་རེས་དེ་ལས་ནང་ཆོས་ཀྱི་བགྲོ་གླེང་བྱས་ན་འོ་དེ་ནི་ཅིག་བྱེད་ཀྱི་ཡིན། ཁྱོད་ཁོམ་པ་འདུག་པས་གསུངས་འདུག་ང་ཆམ་པ་ཅིག་བརྒྱབ་སྟེ་ཆམ་པ་དེ་འདུག་པ་རང་མ་བྱུང་ན་ང་ཏན་ཏན་བཅར་གྱི་ཡིན་ཞུས་ཡིན། ང་རང་ལ་ཡིན་ན་ཡང་གཅིག་ཁྲིད་དང་མ་ཁ་ལག་ཅེས་གཏམ་བཤད་བྱེད་ཀྱི་ཡོད་སྐད་ཆ་རེད། རེད་དེ། མ་ཤེས་པ་ཇི་ལྟར་བྱེད་ཀྱི་ཡོད་རེད། མ་མཐོང་བ་ཇི་ལྟར་བྱེད་ཀྱི་ཡོད་རེད། ཧ་གོ་བ་ཇི་ལྟར་བྱེད་ཀྱི་ཡོད་རེད། འོ་གང་ནས་ཡིན་ན་དེ་འདྲ་ཅིག་ཉན་པ་ཡིན་ན་དེ་ལ་དཔག་ཅིག་དེ་ནས་ཡང་ཅིག་ཡུལ་ཅན་ལ་ཡང་གོ་བ་ལ་ཡང་དེ་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། ངས་བསམ་བློ་གཏིང་དེ་འདྲ་ཞིག་བརྒྱབ་ནས། ཨ་ནི་དེའི་ཐོག་ལ་ཡང་ཨོ་ཙི་འདུག་ཨ་ནི་འདུག་བྱས་ནས་ད་རེས་བཅར། ཨ་ནི་ཁོ་རང་གསུང་གི་ད་མཚན་རེ་ངས་ཉན་གྱི་འདུག་ཨ་ནི་བྱང་ཆུབ་སེམས་སྐོར་གསུངས་སོང་། ཞི་གནས་སྐོར་གསུངས་སོང་། དལ་འབྱོར་སྐོར་གསུངས་སོང་། ལུང་འདྲེན་བྱས་སོང་། ཞེ་དྲག་ཡོད་རེད། དངོས་གནས་ད་འདི་འོ། དེ་སྔ་ངོས་ནས་གདན་ས་ཁག་ལ་ཡང་ཕྱིན་ཏེ་སློབ་སྦྱོང་བྱས་ཏེ་ཡར་ཡོང་ཅིག་བཤད་བསྡད་ཅིག་ཡོད་མ་རེད། ད་གཞི་ནས་ནང་ཆོས་ལ་ཡང་དོ་སྣང་བྱས། སྐྱབས་མགོན་རིན་པོ་ཆེ་གིས་དུས་རབས་21་པ་གི་ནང་པ་ཅིག་བྱེད་དགོས་ཀྱི་རེད་ད་ཟེར་ནས་དཔེ་ཨ་རྒྱའི་སྤུ་གུ་ལ་ཡང་དཔེ་ཁ་ཏ་ལ་དེ་སྐྱོར་ནང་བཞིན་བྱས་ཏེ་དཔེ་དུས་ཚོད་སྐར་མ་10་15་ཅིག་མ་གཏོགས་བཀའ་སློབ་མ་གནང་ན་ཡང་དེའི་ནང་ལ་ཡིན་གཅིག་མིན་གཅིག་ནང་ཆོས་དེ་རྩ་ཆེན་པོ་ཡིན་པ། ཚད་མ་རིག་པ་དང་འབྲེལ་བ་ཡོད་པ། དད་པ་གཅིག་པོ་དང་དེ་མེད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་འགྲོ་དགོས་ཀྱི་ཡོད་པ། དེའི་ནང་ནས་ཀྱི་དུས་རབས་21་པ་དེ་དངོས་གནས་དྲང་གནས་ཀྱི་དཔེ་ནང་ཆོས་དེ་རྒྱུ་མཚན་ལྡན་པའི་ཐོག་ནས་བཤད་ཡ་ཡོད་པའི་སྐོར་རེད། གལ་ཏེ་དེ་འདྲས་ཅིག་བྱུང་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ལོ་བརྒྱ་ཕྲག་ནས་བརྒྱ་ཕྲག་གི་བར་དུ་ད་དུང་ཡང་གནས་ཀྱི་རེད། གལ་ཏེ་དེ་ཙམ་མ་ཡིན་པར་ཕ་མའི་ལུགས་སྲོལ་དང་ཨ་ནི་སོ་སོའི་གོམས་གཤིས་ཡིན་བསམ་པ་ཅིག་རྒྱུ་མཚན་མཐོང་ཡ་མེད་དེ། རྒྱུ་མཚན་བཤད་ཡ་མེད་དེ། དེ་འདྲས་བྱས་པ་ཡིན་ན་ལོ་50་60་ལ་ཉེན་ཁ་རེད་ད་ཟེར་ཏེ་དེ་འདྲའི་བཀའ་ཡང་གནང་མྱོང་ཡོད། འོ་དེ་དངོས་གནས་རེད། ང་དེ་འདྲའི་བསམ་གྱི་ཡོད། དེ་འདྲའི་ཅིག་གི་ཐོག་ནས་རབ་བྱུང་ཕོ་མོ་ཨ་ནི་ཅིག་བཤད་གྲྭ་དང་སྒྲུབ་གྲྭ་ཁག་དེ་འདྲའི་ཙམ་མ་ཡིན་པར། མང་ཚོགས་ཀྱི་ནང་ནས་ཡིན་ན་དོ་སྣང་བྱེད་དགོས་ཀྱི་རེད། ཡང་ནས་ཡང་དུ་བཀའ་གནང་། བཀའ་གནང་བ་ཙམ་དུ་མ་ཟད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདི་འདྲའི་ཅིག་གི་སྐུའི་མཛད་རྗེས་ཀྱི་ཐོག་ནས་ནང་པའི་ལྟ་གྲུབ། ནང་པའི་ངས་མགོ་ལ་མ་ཞུས་ན་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཉམས་ལེན་ཟེར་བའི་བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200་དེ་དུམ་བུ་གསུམ་ལ་བགོ་བཤའ་བསྐྱོན་ཏེ། འོ་ནང་པའི་ལྟ་གྲུབ་ཀུན་བཏུས། འོ་དེ་འདྲའི་ཅིག་གི་ད་ཕྱག་དཔེ་དང་པོ་གཉིས་པ་གསུམ་པ་མང་པོ་ཅིག་ཐོན་ཡོད་རེད། འོ་ད་དེ་གས་དེ་དངོས་གནས་དྲང་གནས་ཀྱི་རབ་བྱུང་ཕོ་མོའི་སྡེ་ཚོགས་ཙམ་མ་ཡིན་པར་མང་ཚོགས་ནས་ཀྱང་དོ་སྣང་དགོས་རེད་ཟེར་ནས་ཡང་ཡང་བཀའ་གནང་ཡང་དངོས་གནས་རེད་ཡ་རེད། ང་རང་ཚོ་དེ་དོ་སྣང་ལོས་བྱས། ཡ་ད་ཁྱེད་རང་ཚོ་ཨ་མི་རི་ཀར་བཞུགས་གདན་འཇགས་པའི་མི་རེད། ཨ་མི་རི་ཀ་ལུང་པ་འདིའི་ནང་ལ་ཡང་ཆོས་ཚོགས་ག་ཚད་ག་ཚད་འདུག་ཡ་ས་སྐྱའི་ཆོས་ཚོགས་འདུག་བཀའ་བརྒྱུད་ཆོས་ཚོགས་འདུག་རྙིང་མའི་ཆོས་ཚོགས་འདུག་ཇོ་ནང་ཆོས་ཚོགས་འདུག་དགེ་ལུགས་ཆོས་ཚོགས་འདུག་ཆོས་ཚོགས་ཇི་ལྟར་བྱེད་ངེས་ཤིག་འདུག་ག་ཡ། དེ་ང་ཚོ་ལ་ལོ་གོང་ལ་ཡོད་པའི་ཆོས་ཚོགས་ཅིག་མ་རེད་བ། ཚོགས་ཀྱི་འཕགས་པའི་ཡུལ་ལ་ཞབས་སོར་འཁོད་ནས། ཁོང་གི་ཕེབས་རྗེས་སུ་འབྲངས་ཏེ་ས་དགེ་བཀའ་རྙིང་རིས་སུ་མེད་པའི་བསྟན་འཛིན་སྐྱེས་བུ་དམ་པ་དེ་གས་དེ་གས་ནང་པའི་ཆོས་དང་རིག་གཞུང་ལྟ་གྲུབ་དེ་གས་དེ་འཛམ་གླིང་ཡུལ་གྲུ་ཀུན་ལ་ཡང་འདུག་སེ་ཁྱབ་ཡོང་དུས། དེའི་ནང་ལ་ཡོད་པའི་གི་ཚན་རིག་པ། དེའི་ནང་ལ་ཡོད་པའི་གི་འབྱོར་ལྡན། དེའི་ནང་ལ་ཡོད་པའི་གི་ཆབ་སྲིད་པ། དེའི་ནང་ལ་ཡོད་པའི་གི་མཁས་པ་སྙན་གྲགས་ཅན་མང་པོ་ཅིག་གི་ཡིད་དབང་འཕྲོག་ནས། ནང་པ་སངས་རྒྱས་པའི་ཆོས་དེ་ངས་ད་ལྟ་ངས་ཁྱེད་རང་ཚོ་ལུང་འདྲེན་ཞུས་ན། སྔན་མ་ཡིན་ན་བོད་ཀྱི་ནང་པའི་ཆོས་དེ་བླ་མ་ཨི་ཛིམ། བླ་མའི་ཆོས་རེད། འབག་ཅིག་དང་རོལ་མོ་དཀྲོལ་ཡ་འོ་དེ་འདྲའི་ཅིག་གི་ད་འཚོ་བ་ཅིག་ཡོད་རེད། ད་ད་ལྟ་འོ་བོད་པའི་ནང་ཆོས་དེ་གཏིང་ཟབ་པོ་ཞེ་པོ་ཞིག་འདུག་བ། ཚད་མ་རིག་པ་དང་བཅས་པ། མདོ་སྔགས་ཡོངས་སུ་རྫོགས་པའི་ལྟ་གྲུབ་གཏིང་ཟབ་ཅིག་འདུག་དེང་དུས་ཚན་རིག་པ་དང་མཉམ་སྐྱོད་ཐུབ་པ་ཅིག་འདུག Mind and Life ཟེར་ཡ་ཚན་རིག་པ་དེ་གས་དེ་ཡང་དངོས་གནས་དྲང་གནས་ནང་པའི་གཞུང་དེ་ནས་ལེགས་ཆ་ལེན་ཡ་ཅིག་གི་ཐོག་ལ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་ལ་ཡང་ཚོགས་འདུ་ཐེངས་36་ཐོག་ནས་འདུག་སེ་བྱུང་བ་རེད། ཁོ་ཚོ་ནང་པ་ལ་འཛུལ་བའི་སྐད་ཆ་ཡང་མ་རེད། ཁོ་ཚོ་ནང་པའི་རྗེས་འབྲང་བྱས་པའི་སྐད་ཆ་ཡང་མ་རེད། ཁོ་ཚོ་ནང་པའི་ལྟ་གྲུབ་དང་ཚན་རིག་དང་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་ཚོ་ལ་ཡང་བྲོ་བ་ཅིག་རྙེད་ནས་ཨ་ནི་འདུག་སེ་བྱས་ནས་ཚན་རིག་པ་དེ་གས་དེ་གིས་གོ་བསྡུར་བྱེད་ལ་བཅར་གྱི་ཡོད་ཡིན་པ་རེད། འོ་ཆོས་ཚོགས་དེ་གས་དེ་འཛོམས་དེ་གས་དེ་གས་དེ་ག་གེ་ཁོང་པ་སྤང་པོ་དགོང་དག་ཅིག་ལ་ཡ་ཁང་པ་མེད་དེ་ནས་དེ་དབྱིན་ཇི་སྐད་ལ་ཧོམ་ལེས་དེ་འདྲ་ཤ་སྟག་མ་རེད་བ། ཨོ་དུས་ཚོད་དེ་དངོས་གནས་དྲང་གནས་དོ་སྣང་ཆེན་པོ་རེད། ཉི་མའི་གུང་ལས་ཀ་ལས་དགོང་དག་སློབ་ཡོན་སྤྲད་ནས་ཟླ་བ་དང་ཟླ་བ་དེ་ནས་དཀའ་ལས་སྤྲད། ཨོ་འདུག་སེ་བྱས་ནས་མི་དུས་ཚོད་འདི་ལ་རིན་ཐང་བརྩི་འདུག་བ། ཨོ་ཕྱི་ལོགས་མི་རིན་ཐང་ཆེན་པོ་ཅིག་བརྩི་གི་འདུག་བ། ད་ང་རང་ཚོ་དངོས་གནས་དྲང་གནས་སྐད་ཡིག་གཉིས་པ་ལ་བརྟེན་དགོས་པ་རེད། སོ་སོའི་སྐད་ཡིག་གི་ཐོག་ཆ་ཚང་ཡོད། ཨོ་ད་དེ་འདྲའི་ཅིག་གི་ཐོག་ལ་ཨེ་ནི་མཐུན་རྐྱེན་ཅིག་རེད། ག་རེ་རེད་ཟེར་ན། འདི་འདྲའི་ཅིག་གི་ཅིག་དགོན་པ་ཡར་རྒྱས་ཡོད་ས་ཅིག་གི་ནང་ལ་དེང་དུས་ཤེས་ཡོན་ཡོད་པ། ལས་ཀ་ལས་ས་ཡོད་པ། དཔལ་འབྱོར་འཛུགས་སྐྲུན་དངོས་གནས་རྒྱ་གར་ལས་ཀ་ལས་རེད། གདམ་རྒྱུ་དེ་ཡ་ཡག་ཅིག་ཡོད་རེད། འདི་ལ་ལས་ཀ་ལས་ནས་སོ་སོའི་ཉེ་རབས་ཉེ་འབྲེལ་གྱི་རྒྱ་གར་གཞིས་ཆགས་ཁག་ལ་ཡོད། རྒྱ་བལ་འབྲུག་གསུམ་གཞིས་ཆགས་ཁག་ལ་ཡོད་པ་དེ་ཕར་ལ་ཕན་ཐོགས་ཆེན་པོ་གནང་ཐུབ་ཡོད་རེད། ཆར་པ་ཆུ་གདུགས་ཉི་མ་མེ་ཏོག་ལ་ཞེ་པོ་ཅིག་དེ་ཡ་ཅིག་ཡོ་རོབ་ཁུལ་དང་ཨ་རི་ཁུལ་དང་དེ་འདྲ་ལ་ཡ་ཅིག་སྐྱབས་བཅོལ་ཕེབས་ཐུབ་པ་དེ་གིས་བོད་པ་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད། དཔུང་རོགས་ཡོང་གི་ཡོད། ད་དེ་རྒྱུ་དངོས་པོའི་དཔུང་རོགས་ཙམ་མ་ཡིན་པར་འདིར་བསྡད་པའི་ཞོར་དེ་ལ་དངོས་གནས་དྲང་གནས་འདིར་ཆོས་སྒར་ཁ་ཤས་ཅིག་ཡོད་པ་དེ་གི་དགེ་བཤེས་ལགས་དང་དེ་ཚོའི་སྐུ་མདུན་ནས་སློབ་ཁྲིད་གནང་། སློབ་ཁྲིད་གནང་བ་ཙམ་དུ་དེ་རིང་དངོས་གནས་དྲང་གནས་འདིར་མང་ཚོགས་མདུན་ལ་ཡ་ཕྱི་གསལ་ནང་གསལ་བྱས་ནས་གཏམ་བཤད་བྱས། ཨོ་དེའི་དྲི་བ་དང་པོ་དེ་ལ་ལན་བརྒྱབ། ད་དེ་ཚོ་ཞེ་པོ་ཅིག་གི་གཟི་བརྗིད་རེད། བསྔགས་བརྗོད་ཡོད་པ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་འདི་ཁྱེད་རང་གི་གསུང་པ་འདི་དཔེ་མཚོན་ཙམ་རེད་བསམ་གྱི་ཡོད། ད་ལྟ་འདིའི་ནང་ལ་ཡ་དངོས་གནས་དྲང་གནས་སྐད་ཆ་བཤད་ཐུབ་མཁན་འགྲེལ་བཤད་རྒྱག་ཐུབ་མཁན་ཁྱེད་རང་ཚོ་ནང་བཞིན་ཅིག་གང་ལ་གང་འཚམ་ཅིག་སློབ་གྲོགས་ང་ལ་ཡོད་ཀྱི་རེད་བསམ་གྱི་ཡོད། འོ་ད་དེ་འདྲའི་ཅིག་ད་ལྟ་ཁྱེད་རང་ཚོ་གསུམ་ང་ད་ལྟ་ཆུ་ཚོད་1་ལྷག་ཙམ་ཅིག་བཀའ་མོལ་གནང་ཡ་དེ་དཔེ་མཚོན་ཙམ་རེད། ད་ཞེ་དྲག་གྲུབ་འབྲས་ཡག་པོ་རེད། རྒྱལ་བ་ཡིད་བཞིན་ནོར་བུ་ལ་དྭགས་ལ་ཆ་རྐྱེན་ཕེབས་ཀྱི་འདུག་བ། ལོ་ལྟར་ཞིག་ཕེབས་ཀྱི་འདུག་བ། འདི་ག་རེ་དགོངས་ཀྱི་འདུག་རྒྱལ་བ་ཡིད་བཞིན་ནོར་བུ་གཞན་དག་ལ་ཕེབས་ས་མེད་དེ་རེད་དགོངས་ཀྱི་འདུག་གས། དེ་འདྲའི་དེ་མ་རེད་བ། ཡར་གདན་འདྲེན་ཞུས་ནས་མར་གདན་འདྲེན་ཞུས་ནས། ཨོ་ལ་དྭགས་ཡིན་ན་ས་ཆ་དཀར་པོ་ཅིག་ཡག་པོ་ཡོད། ལ་དྭགས་ཡིན་ན་ས་ཆ་དཀར་པོ་ཅིག་དེ་འདྲའི་ཅིག་རྒྱུ་མཚན་དེ་ཙམ་ཞིག་ཡིན་ན་སྤི་ཏི་ལ་ཕེབས་ཆོག་གར་ཞ་ལ་ཕེབས་ཆོག་དེ་ནས་བ་ཆོག་ས་རེད་བ། ལ་དྭགས་རེད། ཨོ་ད་ཡིན་ན་ཕོ་བྲང་བཞི་པའི་ཚར་ཡོད། ད་དེར་ཕེབས་འདུག་ཕོ་བྲང་གཅིག་གི་དོན་དག་ལ་ཕེབས་ཀྱི་མ་རེད་བ། དངོས་གནས་དྲང་གནས་ལོ་ནས་ལོ་བསྟུད་ནས་རྒྱལ་བ་རིན་པོ་ཆེ་གིས་མར་བཀའ་གནང་བཞག་དེ་ལ་ཡང་ལ་དྭགས་མི་མང་གཞོན་སྐྱེས་དེ་གིས་དང་ལེན་བྱས་ནས་ལམ་སྒྲོན་སློབ་གྲྭ་ཚུགས་པའི་འོ་དེ་འདྲའི་གཞུང་གི་གཏམ་བཤད་བྱེད་ཡ། གཞུང་ཆེན་པོའི་ཨ་ནི་བགྲོ་གླེང་བྱེད་ཡ། གཏམ་བཤད་བྱེད་ཡ། དཔྱིད་ཆོས་ཅིག་ཚོགས་ཡ། དབྱར་ཆོས་ཚོགས་ཡ། འོ་ད་དེ་འདྲའི་ཅིག་དངོས་གནས་དང་འགྲུལ་པའི་ཁྲོད་གཞན་དང་མི་འདྲ་བ་ཅིག་བྱས་ནས་རྡ་རམ་ས་ལ་གསུང་ཆོས་དང་དེ་འདྲ་གནང་བའི་སྐབས་ལ་ཡིན་ན་ལ་དྭགས་ཡི་གེ་ལ་ཡང་མང་ཚོགས་དེ་གའི་ནང་ཆོས་བགྲོ་གླེང་བྱས་ནས་ཞེ་དྲག་ཡག་པོ་ཡོང་གི་འདུག་བ། ང་རང་ཚོ་རྡ་རམ་ས་ལ་དེ་བ་ལ་ཡང་དེ་འདྲའི་ཚོགས་ཀྱི་ཡིན་ན་ཡག་པོ་ཡོད་རེད། གཞིས་ཆགས་ཚང་མ་དེ་འདྲའི་བཟོ་གི་ཡིན་ན་ཡག་པོ་ཡོད་རེད་ཟེར། དཔེ་ཡི་གེ་ལ་ཁ་བཞག་ན་དེ་འདྲའི་བཀའ་གནང་མྱོང་ཡོད་རེད། དེ་ངས་ད་འུར་མ་ཨོ་དེ་འདྲའི་ཅིག་རེད། དེ་འདྲའི་ལ་བརྟེན་ནས་ད་ལྟའི་ཆ་ནས་རྡ་རམ་ས་ལ་ཡིན་ན་ཡང་དངོས་གནས་དྲང་གནས་དགེ་བཤེས་ལགས་རྣམ་པ་ཚོ་སློབ་ཁྲིད་གནང་ནས་གང་ལ་གང་འཚམ་ཅིག་དངོས་གནས་རྒན་པ་ཡོད་གཞོན་པ་ཡོད་ཨོ་ཅིག་མདོ་སྔགས་ཅིག་དེ་ཚོའི་ཐོག་ལ་ཡང་ཤེས་ཀྱི་ཡོད་རེད། ཡང་ཤེས་པ་པགས་པ་ཤེས་པ་པོ་མ་ཡིན་པ་ལག་ལེན་ལ་བསྟར་མཚམས་སྙིང་རུས་ཡང་བྱས་ཨོ་དེ་འདྲ་དེ་འདྲ་ཡོད་རེད། ཡག་པོ་དེ་འདྲ་ཡོད་རེད། ཨོ་ད་དཔེ་དེ་ནང་བཞིན་ཅིག་ད་རེས་ཁྱེད་རང་ཚོ་དངོས་གནས་ཞི་གནས་སྐོར་བཤད་སོང་། སེམས་བསྐྱེད་སྐོར་བཤད་སོང་། དལ་འབྱོར་སྐོར་བཤད་སོང་། ཁུངས་དེ་ཚོ་ལུང་དེ་ཚོ་དྲངས་སོང་། ང་ནི་ཡིད་འཕྲོག་པོ་ཞེ་པོ་བྱུང་། ད་དེ་དངོས་གནས་དྲང་གནས་རྒྱལ་བ་ཡིད་བཞིན་གྱི་ཐུགས་རེ་གནང་བ་ནང་བཞིན་ཅིག་ད་དེ་འགྲུབ་པ་ཅིག་ཏན་ཏན་རེད། ད་དེ་མི་ནི་སོ་ཊ་ལ་ཡང་དེ་འདྲའི་ཅིག་ཡག་པོ་ཅིག་ཡར་རྒྱས་ཅིག་བྱུང་བ་ཡིན་ན་རྗེས་ལ་ཡང་ནིའུ་ཡོག་ཡིན་ན་རེད། སན་ཕ་རན་སི་ཀོ་ཡིན་ན་རེད། དེ་འདྲའི་ཅིག་བོད་རིགས་སྤྱི་ཁང་མང་པོ་ཡོད་རེད། དེ་གའི་དེ་ལ་ཡང་དངོས་གནས་དཔེ་མཚོན་ཅིག་མིག་དཔེ་བསྟན་ས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཅིག་བྱུང་བ་ཡིན་ན། མང་ཚོགས་ཀྱི་ནང་ཆོས་གོ་རྟོགས་བཟང་རུ་འགྲོ་གི་རེད། མང་ཚོགས་ཀྱི་ནང་ཆོས་གོ་རྟོགས་བཟང་རུ་འགྲོ་བ་དེའི་ཚོད་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ང་ཚོའི་གཞོན་སྐྱེས་ཕྲུ་གུ་དེ་གའི་ནང་ཆོས་སྐོར་ལ་ཡང་གང་ལ་གང་བཤད་ཐུབ་ཡོད་ག་རེ་རེད་ཟེར་ན། ཕ་མ་ལ་བཤད་རྒྱུ་ཡོད་མཁན་ཅིག་ཆགས་རེད་པ། ཕ་མ་ལ་བཤད་རྒྱུ་ཡོད་མཁན་ཆགས་ཨ་ནི་འདི་རེད་མ་རེད་ད། འདིའི་དོན་དག་འདི་རེད་ད། ཨུ་ཐུག་སུ་མ་བཤད་ཡ་རེད་པ། ཕྲུ་གུ་འགྲམ་ནས་ཡང་སྐད་ཆ་དྲིས་ངས་ཕྱག་འཚལ་བ་ག་རེ་རེད་ཅི་ཟེར། ཨོ་ཁ་ཁ་རེད་ཁ་ཁ་རེད་ཟེར། དེ་འདྲའི་ཟེར་ལ་འགྲིག་གི་མི་འདུག་པ། ཨོ་ད་འདི་དོན་དག་འདི་རེད་ད་ཟེར་ཅིག་ཨོ་དེ་བཤད་ཡ། ད་དེ་འདྲའི་ཅིག་བྱུང་སོང་། ང་ཚོའི་མི་རབས་རྗེས་མ་དེ་ལ་ཡང་བོད་ཀྱི་ཆོས་དང་གཞུང་རྩིས་སྤྲད་ཡ་ཅིག་དང་སོ་སོའི་འདི་ཕྱི་གཉིས་ཀྱི་ལམ་ལ་སྙེག་ཐུབ་ཡ་ཅིག་ཞེ་པོ་ཅིག་ཡག་པོ་ཅིག་རེད་ཤག་ཨོ་ད། རྒན་ལགས་རྣམ་པ་ཚོ་སྐུ་ལས་བྱེད་ཀྱི་ཡོད་དེ་ཐུགས་རྗེ་ཆེ་རེད། ཨ་ནི་རྒན་ལགས་རྣམ་པ་ཚོ་སྐུ་ལས་བརྒྱབ་ནས་སེམས་ཤུགས་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་ཕྱི་ཁང་དུ་ཚོགས་པའི་ཨོ་དེ་འདྲ་དེ་འདྲའི་གི་ཕྱིའི་མཐུན་རྐྱེན་ཡག་པོ་ཅིག་ཡོད་པ་ཡིན་ན་ཡང་སོ་སོ་ང་ལས་ཀ་ལས་དགོས་ཀྱི་ཡོད། དངུལ་བསགས་དགོས་ཀྱི་ཡོད། ཁོམ་གི་མེད་ཟེར་ལབ་ཡིན་ན་ལབ་དགོས་བསམ་ན་ལབ་ས་ཡོད་མ་རེད། དེ་འདྲས་མ་ཡིན་པ་ཁྱེད་རང་ཚོ་དོ་སྣང་བྱེད་བྱས་ཨ་ནི་ད་འདུག་བྱས་པ་དཔེ་མི་སྲིད་ཡག་པོ་བྱུང་ཤག་འདུག་ད་རིམ་པས་རིམ་པས་རྒྱལ་བ་ཕུན་ཚོགས་རྒྱ་མཚོ་འདི་པ་མི་ནི་སོ་ཊར་ཆིབས་བསྒྱུར་གནང་སྲིད་རེད། དེ་འདྲའི་སྐབས་ཡིན་ན་དངོས་གནས་སྒྲུབ་པའི་ཕྱོགས་ཀྱི་བོད་དེ་ཡོང་རེད། གལ་ཏེ་དེ་ལྟར་མེད་ན་ཡང་ཡང་ཁྱེད་རང་ཚོ་སྐབས་རེ་སྐབས་རེ་ལ་གནས་སྐོར་བཏང་ན་དགའ་སྟེ། ང་ཚོ་མི་ནི་སོ་ཊ་ནས་ཡོང་བའི་རྒན་གཞོན་མི་30་སོ་གྲངས་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡང་དེ་རིང་ཨ་ནི་བགྲོ་གླེང་ཅིག་ཆོས་ཀྱི་བགྲོ་གླེང་ཅིག་གཟིགས་འབུལ་ཅིག་ཞུས་ཆོག་པ་ཅིག་ཡིན་ཟེར་ནས་ཡང་དགའ་ལྡན་ཕོ་བྲང་སྙན་སེང་ཞུ་གི་ཡིན་ན། ཨོ་ད་དེ་ཡག་པོ་ཞེ་པོ་འདུག་དུས་ཚོད་སྟོན་ཤོག་གསུངས་ཏེ། དེ་ཚོ་ནི་མི་ནི་སོ་ཊ་ནས་བོད་མི་རྒན་གཞོན་དེ་གའི་དེ་རིང་རྒྱ་གར་གྱི་སེམས་བསྐྱེད་སྐོར་ཞུས་པ་རེད། ཞི་གནས་སྐོར་ཞུས་པ་རེད། དལ་འབྱོར་སྐོར་ལམ་རིམ་སྐོར་ཞུས་པ་རེད། ད་དེ་ལས་ལྷག་པ་ཆོས་པ་དེ་ག་ནས་ཡིན། དེ་འདྲའི་ཅིག་སེམས་ཤུགས་ཨོ་དེ་འདྲ་གནང་། ཨ་ནི་མཐའ་མའི་མཐའ་སྡོམ་དེ། མཁྱེན་དགོས་རེད། མ་ཤེས་ན། ཆོས་ཀྱི་གནད་འགག་ཤེས་ཀྱི་མ་རེད། མཁྱེན་ཚར་དུ་ཞུགས་ཏེ་ག་ཚད་ཐུབ་ཐུབ་ལག་ལེན་བསྟར་ན་གལ་ཆེན་པོ་རེད། ཐོས་པ་ཐོས་རྒྱུ་ལ་ཕྱིན་ན་དེ་ངེས་མ་རེད། འབྲོག་མི་རིན་པོ་ཆེས་གསུངས་པ་རེད། ང་ཐོས་པའི་དུས་ན་བསམ་སྒོམ་དོ། ང་བསམ་པའི་དུས་ན་ཐོས་བསམ་དོ། ང་སྒོམ་པའི་དུས་ན་ཐོས་བསམ་དོ། ང་བཀའ་གདམས་ཕྱོགས་མཐར་མ་སོང་བ་ཟེར་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དེ་འདྲ་བྱེད་ཀྱི་ཡོད་གསུངས་རེད། དེ་འདྲ་གསུངས་པ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་། ཐོས་པའི་དོན་ལ་ནུས་པ་བཏོན་པའི་ལག་ལེན་གནད་དུ་ཆེའོ་ཟེར། ཨོ་དེ་འདྲ་ལམ་རིམ་ནང་ལ་གསུངས་ཡོད་རེད། སོ་སོ་གང་ཤེས་པ་དེ་ཡིན་ན་ཨ་ནི་སོ་སོ་ག་ཚོད་ཐུབ་ཐུབ་ལག་ལེན་དེ་བསྟར་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ལུང་པ་འདིའི་ནང་གི་ས་སྐྱེས་རྡོ་སྐྱེས་ཀྱི་ཨ་མི་རི་ཀའི་མི་ཇི་ལྟར་ཇི་སྙེད་ཅིག་ཡོད་རེད། དེ་གའི་དེ་གའི་ཨ་མཆོག་གཉིས་བེད་སྤྱོད་བཏང་གི་ཡོད་རེད། མིག་གཉིས་བེད་སྤྱོད་བཏང་གི་ཡོད་རེད། ཡ་བོད་པའི་སྤྱི་ཚོགས་དེ་གའི་མི་དེ་གའི་དེ་གའི་དངོས་གནས་ཁོ་རང་ཚོར་དམིགས་བསལ་གྱི་ཁྱད་ཆོས་ཀྱི་ཤེས་ཡོན་ཅིག་སྦྱང་རྒྱུ་འདུག་ད། དེ་དམིགས་བསལ་གྱི་ཤེས་ཡོན་གྱི་ཁྱད་ཆོས་ཅིག་སྦྱངས་པའི་མཇུག་དེ་ལ་རྒན་གཞོན་བར་གསུམ་གང་ག་ལ་ཡ་རབས་སྤྱོད་བཟང་ཞེ་པོ་ཅིག་འདུག་བ། བླ་མ་དཀོན་མཆོག་ཞེ་པོ་ཅིག་འདུག་བ། དྲང་པོ་དྲང་བཞག་ཞེ་པོ་ཅིག་འདུག་བ། ཨོ། བཟོད་བསྲན་ཡག་པོ་ཅིག་འདུག་བ། ད་དེ་དངོས་གནས་ཁྱད་མཚར་ཅིག་འདུག་ཟེར་ཅིག་ད་དེ་བྱུང་སོང་ན་དངོས་གནས་ལུང་པ་མིག་ལྟོས་ལྡན་པ་ཟེར་བྱུང་བ་རེད། ད་དེ་འདྲ་ཅིག་ན་ངས་ཁ་བརྡ་མང་པོ་ཞུས་སོང་། ད་ཡིན་ན་ཡང་ལྷག་བསམ་རྣམ་དག་ཞུ་གི་ཡོད། ཨོ་ཐུགས་རྗེ་ཆེ། ཨ་ནི་ད་ཡིན། ཐུགས་རྗེ་ཆེ། ཀེམ་ར་ལེན་མ་སོང་ད་ལའིབ་ཐོན་གྱི་རེད་རེད་རེད། ལའིབ་འདི་འདི་ངས་སེ་སེ་ཡོད་མ་ར་ད་ཀི་ཁྱེད་དེ་ཅི་ད། ཀེམ་ར་ནས་ཅི་ལའིབ་ལ་རྒྱ་ཆུང་ར། ལའོ་ཅེ་ད། ཕི་ནིཤ་ཕྱི་དྲོ་ཅི་ར། ཡ་ཅུང་ར། ཡ་ཐུགས་རྗེ་ཆེ།